ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་རིང་ཕྱི་ལོ་2020། ཕྱི་ཟླ་11ཚེས་པ་25། ད་ལྟ་ཞོགས་པ་ཆུ་ཚོད་10པ་དང་སྐར་མ་40། ནས་ངའི་མིང་ལ་བློ་བཟང་མཐར་ཕྱིན་ཟེར་གྱི་ཡོད། ནས་ངས་བདུན་ཕྲག་སྔོན་མ་གྲོད་ཁོག་ན་ནས་སྒྲུང་བཤད་ཡ་རག་མ་སོང་། ནས་དེ་རིང་ངས་ཡང་སྒྲུང་ཞིག་བཤད་ཀྱི་ཡིན། སྒྲུང་དེ་གི་མིང་ལ་སྨོན་ལམ་གྱི་རིལ་མ་འཚོང་བ། གནའ་སྔ་མོ་སྔ་མོ་བོད་ལ་འབྲོག་པ་གཉིས་ཁྱིམ་མཚེས་བྱས་ནས་འཚོ་བ་སྐྱེལ་གྱི་ཡོད། སྨོན་ལམ་ཟེར་བའི་འབྲོག་པ་དེ་ཉམ་ཆུང་ཡོད་པ་དང་། བཀྲ་ཤིས་ཟེར་བའི་འབྲོག་པ་དེ་སྟོབས་འབྱོར་དང་ནུས་ཤུགས་ཡོད་པས། ག་དུས་ཡིན་ན་ཡང་སྨོན་ལམ་གྱི་ཁང་པའི་མདུན་དུ་གད་སྙིགས་གཡུག་པ་དང་། སྨོན་ལམ་གྱི་རྩྭ་ཐང་ཧམ་ཟ་བྱས་ནས་བརྙས་བཅོས་བྱེད་ཀྱི་ཡོད། བཀྲ་ཤིས་ཀྱིས་སྨོན་ལམ་གྱི་ཁང་པའི་སྒེའུ་ཁུང་འོག་ཏུ་རིལ་མ་བཅུག་ནས་ལོ་ལྟར་དབྱར་ཁ་ཤར་དུས་རིལ་མ་གི་དྲི་ངན་ཁང་པ་ཡོངས་སུ་གང་སྟེ། དྲི་ངན་དེ་གསོད་ཡག་གི་ཆེད་དུ་ག་དུས་ཡིན་ན་ཡང་སྤོས་སྤར་དགོས་པའི་གནས་སུ་གྱུར། སྨོན་ལམ་གྱི་སེམས་ལ། གནའ་དུས་ཀྱི་གཏམ་དཔེར། ངན་པར་ངན་ལན་མ་སློག་ན་བརྙས་བཅོས་བྱེད་མཁན་མང་དུ་འགྲོ་ཞེས་པ་དེ་དྲན་ནས་ཇུས་ཤིག་བྱེད་དགོས་བསམ། ཉིན་ཞིག་སྨོན་ལམ་གྱིས་རང་གི་གཡག་ལ་རིལ་མ་རྒྱབ་ཁ་ཤས་བསྐྱིལ་ནས་བཀྲ་ཤིས་ཀྱི་སྒོ་འགྲམ་དུ་ཐོན་ཁུལ་བྱས། དེ་ནས་བཀྲ་ཤིས་ཀྱིས་དེ་མཐོང་ནས་སྨོན་ལམ་ལ། ཁྱེད་རང་རིལ་མ་ཁྱེར་ནས་ག་པར་འགྲོ་རྩིས་ཡོད་པས། ཞེས་སྐད་ཆ་དྲིས། སྨོན་ལམ་གྱིས་ཧ་ལས་པའི་རྣམ་འགྱུར་གྱི་ཐོག་ནས། ཁྱེད་ཀྱིས་ད་དུང་ཤེས་མ་སོང་བས། དེ་རིང་གཞུང་གིས་ཞིང་པར་རོགས་རམ་གྱི་ཆེད་དུ། རིལ་མ་ཉོ་སྒྲུབ་བྱས་ནས་རིལ་མ་བརྒྱ་རེ་སྒོར་མོ་5000 སྤྲད་ཀྱི་འདུག་ཁྱེད་ཀྱིས་རིལ་མ་ཡོད་ཚད་འཚོང་ན་མ་མཐའ་ཡང་ས་ཡ་བཞི་ཙམ་རག་ངེས་རེད། ཡིན་ན་ཡང་མགྱོགས་ཙམ་མ་ཕེབས་ན་གོ་སྐབས་ཤོར་གྲབས་འདུག་ཅེས་ལན་བཏབ། དེ་འདྲ་ཡིན་ཙང་བཀྲ་ཤིས་མྱུར་དུ་ནང་དུ་ལོག་ནས་རིལ་མ་ཡོད་ཚད་ཆ་མ་བརྒྱབ་སྟེ་ཤ་སྒྱེ་ནང་དུ་བླུགས། དེའི་སྐབས་སུ་སྨོན་ལམ་གྱིས་སོ་སོའི་ཤ་སྒྱེ་ངོས་སུ་གསེར་ཀྲམ་ཁ་ཤས་རིལ་མ་མ་འཐུང་མཚམས་བར་དུ་བཞག་དེ་ནས་བཀྲ་ཤིས་ཀྱིས་རིལ་མ་འཚོང་བ་ཕྱིན་དུས་སྨོན་ལམ་གྱིས་གཞུང་གི་ལས་ཁུངས་ནས་ནང་ལ་ལོག་ཁུལ་བྱས། ཏོག་ཙམ་རྗེས་ཁོ་གཉིས་ལམ་བར་དུ་འཕྲད་དུས་བཀྲ་ཤིས་ཀྱིས་གཡག་བརྒྱད་ཁྲིད་དེ། གཡག་རེ་རེ་རིལ་མ་རྒྱབ་དྲུག་བསྐྱིལ་ཡོད་པ་དང་། སྐབས་དེར་སྨོན་ལམ་གྱིས་བཀྲ་ཤིས་ལ། ཨ་ཙི་ཙི། ཁྱེད་རང་ད་དུང་ཕེབས་རྒྱུ་ཡིན་པས། མི་མང་པོས་རིལ་མ་འཚོང་ག་ཕྱིན་ནས་གཞུང་གི་ལས་ཁུངས་ད་ལྟ་རིལ་མ་གང་བཞིན་འདུག་བྱས་ཙང་ད་ལྟ་རིལ་མ་མི་དགོས་ཟེར་གྱི་འདུག་སྟབས་ལེགས་པ་ཞིག་ལ་ངས་རིལ་མ་རྒྱབ་ཁ་ཤས་བཙོང་ཐུབ་ནས་གསེར་ཀྲམ་རྒྱབ་གཉིས་རག་བྱུང་། ཅེས་བཤད་ནས། རྒྱབ་ཁ་ཕྱེ་ནས་བཀྲ་ཤིས་ལ་བསྟན། བཀྲ་ཤིས་ཀྱིས་དེ་མཐོང་ནས་ཁོང་ཁྲོ་ཚད་མེད་ལངས་ཤིང་། གདོང་པ་ཚ་ཤུར་ཤུར་དུ་སྤྲེའུའི་རྐུབ་དང་འདྲ་བོ་མ་ཟད། ཁོང་གི་གཡག་ཡང་ལྗིད་ཁོག་གི་རྐྱེན་པས་ནང་ལ་ལོག་མི་ཐུབ། དེར་བརྟེན། ཁོས་རིལ་མ་ལམ་བར་དུ་གཡུག་རྒྱུ་ཁྱེར་བ་སོང་ཙང་སེམས་སྡུག་ངང་ཁྱིམ་དུ་ལོག་དེ་ནས་བཟུང་། སྨོན་ལམ་གྱི་ཁང་པའི་ནང་རིལ་མ་གི་དྲི་ངན་ཡོང་བའི་ཚབ་ལ། དྭངས་ཤིང་གཙང་བའི་རླུང་སེར་པོ་ཡོང་ཐུབ་པའི་གནས་སུ་གྱུར་རོ། ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན།